བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་ཡུན་རིང་པོ་རྗེས་ལ་བརྙན་ཐུང་ཞིག་ལེན་གྱི་ཡོད། ཁ་སང་སྤེན་པ་སླེབས་ནས་བྱས་ནས་ར། ནི་ཨ་མ་ང་ཚོ་འགྲོ་དུས་བརྙན་ཐུང་ཞིག་བཟོས་ཡོད་ར། འདི་མ་གཏོགས་དེའི་རྗེས་ལ་ནི་ཡང་ཁེར། དེའི་རྗེས་ལ་ནི་བརྙན་ཐུང་དམིགས་བསལ་ལེན་རག་མ་སོང་། ད་ང་སློབ་གྲྭར་འགྲོ་མར་སླེབས་ཡང་སློབ་གྲྭར་འགྲོ་མར་སླེབས་ཕྱིན། ཡང་ནི་ཡང་ནང་སླེབས་ར་ཐང་ཆད་གཉིད་ཤོར་ཕྱིན་ནས་ར། ད་འདི་དམིགས་བསལ་ད་བརྙན་ཐུང་ཁ་སང་ནས་ཅིག་བཟོ་དགོས་བཟོ་དགོས་བསམ་སོང་། སྤེན་པ་མཉམ་དུ་ལ་ཡོད། མཉམ་དུ་ད་མཉམ་དུ་ལྷོད་ལྷོད་བྱས་ནས་དེ་དྲི་བ་དྲིས་རེས་འགྲོ་དང་ཡང་མིན་ན་ཡང་ཐད་གཏོང་རོ་ཞིག་འགྲོ་དགོས་མིན་ན་བསམ་ནས་ཡ། སྤེན་པ་ཉི་མ་རྟག་པར་སང་ཉིན་ང་ཚོ་ཐད་གཏོང་འགྲོ་ལོ་རོ་ད་ཡང་སང་ཉིན་ང་ཚོ་བརྙན་ཐུང་ཞིག་བཟོ་ལོ་ལབ་ནས་ཡ་འོན་ཏེ་ལ་དེ་ཡིན་ར་ད་ཅེས་ཆ་མ་སོང་ཡ། ད་ད་རིང་ནི་རེས་གཟའ་ཉི་མ་རེད། རེས་གཟའ་ཉི་མ་གུང་སེང་རོ། ཨ་ནི་ཞོགས་པ་ད་ང་ཚོ་ད་ལས་ཀ་གི་ཡང་དེ་བྲེལ་བ་འཚུབ་འཚུབ་རོ་ཆགས་སོང་། ཡང་དེ་གོ་རེད། ཨ་ལས་ཨོ་ཡ་ཡ། ཤུལ་ལམ་བཏང་ག་འགྲོ་ཡ་ཡིན་ས་ཡང་འདྲེ། ད་ལྟ་དེ་གནམ་གཤིས་སྐྱིད་པོ་ཧོ་ཆགས་དུས་ད་འོ་དེ་ཡིན་ནི་མོ་ཤུལ་ལམ་ཡག་པོ་བཏང་གི་རེད། ཨ་ནི་ཁང་པ་ཐོག་ཁ་ལ་ཨ་ནི་ཁང་སྒོ་དེ་གྱོན། ཤུལ་ལམ་བཏང་ག་འགྲོ་ཡ་ཡིན་ས། ཤུ་བཏང་ག་འགྲོ་ཡ་ཡིན་ས། ཤུལ་ལམ་དེ་གྱོན་ནི་ཤུ་བཏང་ག་འགྲོ་ཡ་ཡིན་ས། ཨ་ནི་སྤེན་པ་ང་གཉིས་ཨ་ནི་ཕར་ཉོ་ཆ་ཞིག་རྒྱག་ག་འགྲོ་ཡ་ཡིན། ད་ད་རིང་ཡ་ཨ་འདི་གི་བརྙན་ཐུང་ཞིག་ལེན་དགོས་བསམ་སོང་། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་ང་ག་རེ་ལབ་འདོད་ང་དྲན་པ་བརྗེད་ཤག་ད་མང་པོ་ཞིག་ལབ་འདོད་ར། ཨ་དེ་འོ་ཁ་སང་ནས་བརྙན་ཐུང་ཅིག་བཟོ་བཟོ་བསམ་ནས་ད་པར་ལེན་རག་མ་སོང་ཡ། འོ་དེ་ད་ད་རིང་སྤེན་པ་ང་གཉིས་མཉམ་དུ་བྱས་ནས་ཉོ་ཆ་ཞིག་རྒྱག་འགྲོ་ཡིན། ཐག་རིང་པོ་འགྲོ་ཡ་མེད། དེ་ནས་ནོར་བུ་གླིང་ག་ལ་ང་ཚོ་ཉོ་ཆ་རྒྱག་ས་ཆེན་པོ་ཞིག་ཡོད། འོ་དེ་ལ་ས་ཟེར། ཅོ། འདི་ཁྱེར། བླུགས་ས། ཨ་ནི་ཨོ་ཡ། འགྲོ་ད་ང་གཉིས། ལགས་སོ་རྣམ་པ་ཚོ། ད་ང་ཚོ་མཉམ་དུ་ཕེབས་ཤོག་ད་ལྟ་ཆུ་ཚོད་6་པ་ཡོད་ཟེར་འདུག་ད། ད་དུང་གནམ་གཤིས་ད་ད་ས་རུབ་མི་འདུག་དཔེ་བསིལ་པོ་དཔེ་སྐྱིད་པོ་འདུག་རྐང་ཚོ་ཉིན་གུང་འགྲོ་མེད་ཨ། ང་ཚོ་ཚད་པ་ཚ་པོ་འདུག་ཉིན་གུང་ལས་ཀ་ཙག་ཙིག་འགྲོ་བྱས། ཨ་ནི་ད་དགོང་དག་དགོང་དག་ལ་ནི་ད་ད་ལྟ་ཆུ་ཚོད་8་པ་བར་དུ་ང་ཚོ་ཞེ་དྲག་ནག་ཁུང་ཆགས་མི་འདུག་ས་རུབ་ར་མ་རུབ་ལ་རུ་ཆགས་ཀྱི་འདུག་8་པ་ཡོད་ལ་ནི་ཞེ་ནུབ་འགྲོ་ད། འདི་ཡིན་ད་ལྟ་དེ་ཕྱིའུ་ཐོན་ཡིན། འགོ་ཚུགས་ད། ཨོ་འགྲོ་ཡིན། བག་པ་འགོ་ཚུགས་ད། ཨོ་ཧའི། ལག་པ་ཡག་པོ་འཇུས་པ་འཇུས། ཆུ་གིན་འགྲོ་ཟེར། ད་འགྲོ། བིམ། བིམ། བིམ་བར། བིམ། ཨོའི། ཨིད་ལི་ཟ་ཡིན་པས་ཨིད་ལི། ཨིད་ལི་ཟ་ན་བདེ། ཨིད་ལི་དགའ་པོ་མེད། གུ་ལབ་ཇ་མུན། वैसे पानी पूरी ཟ་དགོས་རེད། གོ་ཨོའི་འདི་ག་རེ་དང་པོ་འདི་ཨ་རེ་དང་པོ་ནི་གོ་གོ་ཡོད་རྒྱུ་ཤག་ཡོད་ཡོད་འོ་འདི་རེད། རེད། ཨོ། 30་ཡོད་ས། འདི་ལ་སྐྲག་མི་འདུག་ཟ་ཆོག་ཆོག་རེད་ཤག་དེ་ཚོ་ས་དེ། ད་རེ་6་ལ་འགྲོ་ས་ར་ནི། དེ་འདྲ་དེ་འདྲ། དེ། Expiry date སྤྱི་ཟླ་6་པ་ཚེས་6་2020། Manufacture date རེད། Manufacture date སྤྱི་ཟླ་12་2021། འདི་ལ་མང་ཆེ་ཞིག་དང་100་འདུག་འདི་ལ། འདི་ལ་50་འདུག 50་ཏག་ཏག་རེད། ཨོ་ད་ཚར་སོང་ང་ཚོ་ལས་ཀ། ཆུ་ཚོད་7་དང་སྐར་མ་40་རེད་ཤག་ར། ནག་ཁུང་ཆགས་མི་འདུག་ས་རུབ་ཤག་ད། ཆུ་ཚོད་8་པ་སུ་དེ་འདྲ་རོ་དེ་དེ་ད་8་པ་ཡོད་ལ་ནག་ཁུང་ཆགས་ཀྱི་ད། ཅ་ལག་དང་བེ་རེ་རྒྱབ། ད་ད་ད་རང་ནང་སླེབས་སོང་དེ། ཆུ་ཚོད་8་པ་ཡོད་ཟེར་ཤག་ཨ་ནི་དབྱངས་སྒྲོན་དེ། དབྱངས་སྒྲོན་ག་ཅི་དེ། སྐྲ་ཟུར་གཉིས་ལངས་ཏེ་ཤུ་བཏང་ཡིན་པས། བཏང་ཡིན་པས། སྐྱིད་པོ་བྱུང་ཟེར། ད་མ་ཟ། མར་བླུགས་ཡོད་ཤག་ཨོ་དེ་སྙིང་རྗེ་རེད་ཟེར། དེ་ཁ་སང་ཆུ་སྤེན་པ་གིས་མར་ཚང་མ་འཕྲོ་བརླག་འགྲོ་གི་འདུག་ལ་ཟེར་གི་བཞག་ན་ཡ། ཨ་དེ་ཁ་སང་། སྒོར་མོ་59་ཤག་འདི་ལ་ཡ། མར་ཁོ་རང་ཚད་ཏག་ཏག་ཡོད་ས་རེད། ཁམས་གཙང་མ་མི་འདུག་ཨ་ལས་ཨེ་འདྲ་ག་རེ་ཞིག་ཁོ་ན་མར་ཅིག་ཡོད་ཁོ་འདུག་ཨོ་དེ་དེ་ཡིན་ད། པ་ནི་པུ་རི་མེ་ཇིག་ཡོ། མ་རེད་དེ་17པ་ཅིག་འདི་ནང་ལ་50ཡོད་རེད་ལ་ཟེར་ཡ། པ་ནི་པུ་རི། ནི་པ་ནི་པུ་རི་ད་ང་ཚོ་དེ་དེ་རོ་ཡ་པ་ནི་པུ་རི་ཟ་ག་ཕ། ད་ཤུལ་འགྲོ་གི་འདུག་ཐག་རིང་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་གོ། ངས་འདི་ཉོས་ཡིན་པ། མཚམས་མཚམས་ཟ་ཡ་ཞིམ་པོ་འདུག་འོ་བྱས་ན་ད་རིང་དེ་ལེན་བཟོས་འོ་བསམ་ས། ཡིན་ནའི་ར་ཆུ་ཚོད་ཨོ་བརྒྱད་པ་ཡོད་ས། ད་ཁ་ལག་བཟོས་རིང་ཞིག་ང་ད་དེ་སང་མགྱོགས་མགྱོགས་ཁ་ལག་བཟོས་རེད། ཡ་ད་འདི་ཟས་དེ་འོ་ད། འདི་མ་ཤེས། འདི་དེ་ཆུ་འཐུང་ས་ཡིན། འདི་མ་ཤེས། འདི་དེ་འདི་ཡོད་སྙིང་རྗེ་ཆུ་འཐུང་ས་ཡ། ཁ་སང་ངེད་ཀྱིས་འདི་འདྲའི་སྡེར་མ་ཉོས་ཡིན་པ། ནི་སྡེར་མ་དང་ཁ་ལག་ཟ་ལ་བྲོ་བ་ཆེ་ཆེ་འགྱིག་ནང་ཅི་དང་ཞེ་རེ་ཟ་ཡ་མེད་ལ་ས། འདི་ད་ཨ་ནི་ཆུ་འཐུང་ས་འདི་དཔེ་ཡག་པོ་ཆེ། ཁ་ཆུ་ལག་པ་མགྱོགས་ཁྲེ། ཚི་ང་མི་དེ་ཁ་ཆུ་མོ་ཧུ། དེ་ཞག་ན་ཇི་ཐོག་ཉེར། ད་དྲ་ཁ་ལག་ཟ་འགྲོ་ང་ཡང་། ཨ་ལེ་ཨོ་འདི་འདི་རེད་འདི་ཤ། འདི་འདི་རེད། ག་རེ། ང་ཕྱི་ལོགས་ལ་མེ་ཏོག་བརྗོད། མེ་ཏོག་ལ་ན་པ་ལན་འདི། དཔེ་ཆེན་པོ་ཆགས་ཤག་རོ་ཡ་ལོ་མ་མང་དྲགས་སྐྱེས་ཤག་ཡ། འོ་འདི་ནང་ཚུར་སྤོས་འོ་བསམ་ས། ཨ་ནི། འདི་རྐང་ཚུར་མ་སྤེལ་འདི་ཆུ་བླུགས་ར་ཨ་ནི་མ་བྲིས་རུ་འདི་མ་བཟོས་ར། འདི་བཞག་ས་འདི་ཉོས་ཏེ། ཨ་འདི་ལོ་མ་མང་པོ་སྐྱེས་རོ་འདི་ཆེན་པོ་ཆེན་པོ་ཆགས་འགྲོ་འདུག་ཨ་ནི། འདི་བླུགས་ས་ཆུང་ཆུང་མ་འདོད་མ་ར་མེ་ཏོག་བླུགས་ས་ཨ་ནི་འདི་གི་ཡང་ཁོ་འཕེལ་ཐུབ་མི་འདུག་རྩ་བ་མི་འདུག་མ་ཡ། འོ་འདི་གི་འདི་ནང་བླུགས་ན་ར་ཡང་རྩ་བ་མ་ཤང་ཡོད་ར། འོ་འདི་གི་འདི་ཨ་འདི་ཆེ་ཨ་འདི། ད་ད་གི་གོང་གི་བརྙན་ཐུང་འདི་ཨ་ནི་ད་རིང་གི་མ་རེད། འདི་དངོས་ཀྱི་ཡོད་ར་གཟའ་ཉི་མ། འདི་དངོས་ཀྱི་གཟའ་ཉི་མ་གི་སྐབས་སུ་རེད། ཨ་ནི་ད་རིང་གི་མ་རེད། ཁ་སང་གཟའ་ཉི་མ་དེ་ལ་སྤེན་པ་ང་གཉིས་ཕྱི་ལོགས་ལ་གཅིག་འགྲོ། ཨ་ནི་ཉོ་ཆ་ཁ་ཤས་ཤིག་རྒྱག་ནང་ལོག་ཕྱིན་ནས་ཡང་འདི་ཁ་ས་ཡུ་ཊུབ་ནང་བླུག་དགོས་བསམ་ནས་ར་ཨ་ནི་བླུག་ཡས་རག་མ་སོང་། ཨ་ནི་ལས་ཀ་ཁ་ཤས་ཤིག་ཐོན་ཨེ་འདི་བྱས་ནས་ཡོད། ཨ་ནི་བླུག་ཡས་ཅིག་རག་མ་སོང་། ཨ་འདི་ཡི་ད་ད་རིང་གཟའ་ཉི་མ་རོ། ད་ད་རིང་ཨ་ནི་ད་བླུགས་བཞག་འོ་བསམ་སོང་། ཨ་འདི་མཉམ་དུ་ལ་ཨ་ནི་ང་ཚོ་ད་ག་རེ་ཞུ་ཡས་ཡིན་ན། ཁ་སང་ཟླ་བ་ཁ་ཤས་སྔོན་ལ་འདི་སྤོན་ཊ་ཆོལ་གསུམ་གྱི་རྐང་རྩེད་སྤོ་ལོ་རུ་ཁག་འདུག་ཁོང་ཚོས་ཀྱི་ཊི་ཀེ་ཊི་གཏོང་གི་འདུག་ལོ་ཊི་རི་ཊི་ཀེ་ཊི། འོ་འདི་ལ་ཨ་ནི་ཁོང་ཚོས་ཀྱི་ཁོ་རང་ཚོ་དཔལ་འབྱོར་བསྡུ་རུབ་བྱས་བྱེད་དུ་རོ། ཨ་ནི་ང་ཚོ་དེ་དུས་ཨ་མ་ཡོད་རོ། ཨ་མ་ཡོད་དུས་སྐབས་སུ་ང་ཕྱི་ལོགས་འགྲོ་ཡིན་ས་ནང་ལ་མི་འདུག་ཨ་མ་དང་བསྟན་འཛིན་དབྱངས་སྒྲོན་ནང་ལ་ཡོད་པའི་སྐབས་སུ་ལ་ཨ་ནི་ཁོང་ཚོ་ལྟོགས་ག་སླེབས་འདུག་དེ་དུས་ཨ་ནི་ཨ་མ་གིས་གཉིས་བཏོགས་ཤག་ར། ཨ་ནི་ཨ་མ་གཉིས་བཏོགས་དུས་གཅིག་ལ་བསྟན་འཛིན་དབྱངས་སྒྲོན་གྱི་མིང་བྲིས་འདུག་བསྟན་འཛིན་དབྱངས་སྒྲོན་མིང་བྲིས་ཁ་པར་ཨང་གྲངས་དེ་ངེད་ཀྱིས་སྤྲད་ཤག་ར་ཡ། ཨ་ནི་ག་ཡིན་ན་ན། ཇི་སི་ཨེམ་གྱི་ཉི་མ་མཐའ་མ་དེ་ལ་ཨ་ནི་ཁོང་ཚོས་ཀྱི་བྱ་དགའ་སོ་སོ་རག་ཡོད་མེད་དེ་ལབ་ཀྱི་རེད་ལབ་འདུག་དེ་དུས་ཨ་མ་ཡོད་མ་རེད། འདི་གི་ཨ་མ་དྷ་རམ་ས་ལ་ལ་ཡོད་མ་རེད། མ་གཞིས་ཆགས་ལོག་འགྲོ་ར། ངའི་ཁ་པར་ཨང་གྲངས་སྤྲད་བཞག་ཤག་ར། སྤྱིར་བཏང་ད་ཡང་ཨ་མ་ཁ་པར་ཁ་ས་ཁ་པར་ཨང་གྲངས་རྒྱུས་མེད་རྒྱུ་འདྲ་ལབ་ན་ཨ་མ་ཞུ་ཞུ་སྐྱག་མ་རེད། འོ་འདི་གི་ངའི་ཁ་པར་ཨང་གྲངས་སྤྲད་བཞག་འདུག་ཨ་མ་གི་ལྟེམ་ལྕག་བྱས་ནས། འོ་འདི་བྱས། ཨ་ནི་མིང་འདི་བསྟན་འཛིན་དབྱངས་སྒྲོན་བྲིས་ཤིག་འདུག་འདི་བྱེད་དུས་ད་ཁ་སང་ཉི་མ་ཁ་ཤས་གོང་ལ་རེད་ར། ཨ་ནི་ཇི་སི་ཨེམ་གྱི་ཉིན་མཐའ་མ་དེ་ལ་ཁོ་རང་ཚོས་ཀྱི་ད་སྤོན་ཊ་ཆོལ་གསུམ་གྱི་རྐང་རྩེད་སྤོ་ལོ་རུ་ཁག་གི་སུ་སུ་ལ་བྱ་དགའ་ཐོབ་ཡོད་མེད་དེ་ཚང་མ་བཏོན་སོང་། ཨ་ནི་ཨང་ཀི་དང་པོ་ཨང་ཀི་གཉིས་པ་ལ་དུས་བསྟན་འཛིན་དབྱངས་སྒྲོན་གྱི་ད་ལྟ་ང་ཚོ་གཅིག་རྟོག་སྐྱོ་བྱོས་ར་ཨ་མ་གི། འོ་འདི་ལ་ཨ་ནི་སེམས་གསོ་གི་བྱ་དགའ་ཐོབ་ཤག་ར། ཀོན་སོ་ལེ་ཤན་པ་རའི་ཛི་ལབ་ཀྱི་འདུག་སེམས་གསོའི་བྱ་དགའ་དེ་ལ་སྒོར་མོ་5000་འདུག་ཨ་ནི་ང་ལ་ཁ་པར་སླེབས་བྱས་འབྲེལ་བ་བྱས་ས། འདི་བསྟན་འཛིན་དབྱངས་སྒྲོན་རེད་ཟེར་ར། ཨ་ནི་དང་པོ་ད་ང་བསྟན་འཛིན་དབྱངས་སྒྲོན་མ། དང་པོ་ཉིད་ལ་ཡིན་ས། ཁ་པར་ཨང་གྲངས་འདི་སུའི་རེད་ལབ་ས། ཨ་ནི་ཁ་པར་ཨང་གྲངས་འདི་བསྟན་འཛིན་འོད་ཟེར་གྱི་རེད་ལབ་ཡིན་པ། ཨ་ནི་བསྟན་འཛིན་དབྱངས་སྒྲོན་གྱི་མ་རེད་ས། ཨ་ནི་འོ་བསྟན་འཛིན་དབྱངས་སྒྲོན་ངའི་ཚ་མོ་རེད་ལབ་ཡིན་པ། ཨ་ནི་འོ་འདི་གི་འདུག་སེ་བྱས་ཕར་ཚུར་བྱས་ནས་རོ། ཨ་ནི་དངུལ་བཏང་སོང་གུ་གལ་པེ་བརྒྱུད་ནས། འདིའི་སྔོན་ལ་ག་རེ་བྱུང་སོང་ལབ་ན་ཡ། སྔོན་ལ་ཨ་ནི་ཨ་འདྲས་ཧ་གོ་མ་སོང་། དྲན་པ་ཁོ་རང་བརྗེད་ཤག་ང་ད་ཧ་གོ་མ་རེད། ད་ཨ་འདྲས་ཨ་མ་གིས་དེ་འདྲས་སྤོན་ཊ་ཆོལ་གསུམ་སླེབས་ནས་བཏོག་ཡིན་པ་དེ་འདྲས་ཅི་ཧ་གོ་མ་སོང་ར། འོ་འདི་ཨ་ནི་ཐོབ་པའི་གི་རེ་བ་ལས་ཡོད་ས་མ་རེད་ཨ་མ་ཡ། ནམ་རྒྱུན་ཨེ་འདྲས་ཅིག་བཏོག་བྱས་ན་ཐོབ་པའི་དགའ་བོ་ཡོད་མ་རེད། འདི་གི་གས་ཨེ་འདྲས་ག་ལབ་དགོས་རེད། ཐོབ་པའི་འགྲོ་ད་ཨེ་འདྲས་འགྲོ་ཅིག་ཡོད་རེད། ཨེ་འདྲས་འགྲོ་བསམ་གོ་ར་མ་སོང་ར་ཡ། འདི་སྔོན་ལ་ང་ཚོ་ལྷོད་ལྷོད་བསྡད་དུས་སྐབས་སུ་ལ་ད་འདི་ཉིན་མོ་དེ་ལ་ཊི་བེཊ་ཊི་ཝི་ནས་ཐད་གཏོང་འགྲོ་གི་འདུག་ཨ་ནི་ཡུ་ཊུབ་ནང་ལ། འོ་དེ་དུས་ཁ་པར་ཨང་གྲངས་ཅིག་ཡ་ཁ་པར་སླེབས་སོང་ར་ང་ལ། ཨ་ནི་བསྟན་འཛིན་དབྱངས་སྒྲོན་ཡིན་པས་ཟེར་ར་ང་ལ། བསྟན་འཛིན་དབྱངས་སྒྲོན་མེད། བསྟན་འཛིན་དབྱངས་སྒྲོན་སྲུ་མོ་ཡིན་ནས་ད། ཁྱེད་རང་ཁ་པར་ཨང་གྲངས་ད་ལྟ་རང་ཕ་གི་ལ་ཇི་སི་ཨེམ་གྱི་དེ་ད་ལྟ་རྒྱལ་ཡུམ་ཆེན་མོ་གི་ཉིན་མཐའ་མ་དེ་ལ་ཁོ་རང་ད་ལྟ་ཐད་གཏོང་ལྟ་བསྡད་ཡོད་ཟེར་ར། ཨ་ནི་ཁྱེད་རང་ཁ་པར་ཨང་གྲངས་དེ་སྐྱོར་བྱས་ཁྱེད་རང་ལ་སྒོར་མོ་5000་བྱ་དགའ་ཐོབ་འདུག་ད་ཟེར་ར། ད་ཁྱེད་རང་རྫུན་མ་བཤད་ཀྱི་མེད་ཨ་ལས། རྫུན་མ་ཡིན་འདྲས་འགྲོ་ད། པྲེང་ཀོལ་ལབ་ཀྱི་འདུག་ང་ཚོ་རྫུན་མ་རུ་བཤད་ཉེས་ཟ་གི་ད་དེ་འདྲས་མེད་ཨ་ལས། མ་རེད་མ་རེད་མ་རེད་ཟེར། ཊི་བེཊ་ཊི་ཝི་ལྟ་དང་ཟེར། ཡུ་ཊུབ་ནང་ཊི་བེཊ་ཊི་ཝི་ནང་ཁྱེད་རང་ཅིག་འདི་ལབ་སོང་ཟེར། ཨ་ལས་ལན་པ་ཨ་ནི་མགྱོགས་མགྱོགས་ཊི་བེཊ་ཊི་ཝི་ལྟ་ཡིན་པ། ཨ་ནི་ལྟ་དུས་སྐབས་སུ་ལ་ཨ་ནི་བསྟན་འཛིན་དབྱངས་སྒྲོན་ནི་གུས་མོ་འདི་ག་སུ་ཐོབ་རེད་ལབ་ནས་ཡ། ཏག་ཏག་ལབ་ཀྱི་འདུག་ཨ་ངེད་ཀྱིས་ད་ང་ཁ་པར་བཏང་མཁན་དེ་སུ་ཡིན་སུ་མིན་ཧ་མ་སོང་། ངས་ཕར་རང་ཅག་ཁ་པར་བཏང་ཡིན་པ། འོ་དེ་ཨ་ནི་འོ་རེད་ཤག་ཁྱེད་རང་ལབ་རྒྱུ་བདེན་པ་རེད་ཤག་ལབ་ཡིན་པ། ཨ་ཐུགས་རྗེ་གནང་ལབ་ཡིན་ད། ཨ་ནི་ང་སུ་ལ་འབྲེལ་བ་བྱེད་དགོས་རེད་ལབ་ཡིན་ར། མ་རེད་ཟེར། ང་ལས་ཀ་བྱེད་ང་མ་རེད་ད་ལབ་ཟེར་ཡ། ང་རང་ཐད་གཏོང་ལྟ་སྡོད་ལབ་ཟེར། ཁྱེད་རང་ཁ་པར་འདྲ་ཕ་ནས་ལབ་ཟེར། ཁྱེད་རང་ཧ་གོ་མེད་རེད་བསམ་སོང་ཟེར་ར་ཡ། སྙིང་རྗེ། འོ་དེ་ལན་བྱས་ཤག་ཨ་འདི་ལན་བྱས་ཟེར་ཡ། ཨ་ནི་ཁོ་རང་ཚོ་གིས་ད་སྤོན་ཊ་ཆོལ་གསུམ་གྱི་ཚོགས་མི་ཁོ་རང་ཚོ་གིས་ལབ་ཀྱི་འདུག་བྱ་དགའ་ཐོབ་མཁན་ཚང་མ་ཨ་ནི་ཕར་འབྲེལ་བ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གིས་ལབ་ཀྱི་འདུག་ཨ་འདི་གིས་ང་ཚོ་ཉི་མ་ཁ་ཤས་ཤིག་བསྡད་ཡིན་པ། ཨ་འདིའི་རྗེས་ལ་ཉི་མ་གཅིག་ཁ་པར་སླེབས་སོང་། ཨ་ནི་འོ་འདི་ད་ཨ་ནི་ཁ་སང་དངུལ་དང་ཚང་མ་བསྐུར་སོང་། སྒོར་མོ་5000་ཏག་ཏག་བསྐུར་སོང་ར། ཨ་ནི་ད་རིང་ང་ཚོ་གཟའ་ཉི་མ་དེ་ལ་ཨ་ནི་བསྟན་འཛིན་དབྱངས་སྒྲོན་ང་ཨ་ནི་ང་ཚང་མ་ཕྱི་ལོགས་འགྲོ་ཡིན། ཕྱི་ལོགས་འགྲོ། ལྟད་མོ་ཅིག་ལྟ། ཁ་ལག་ཅིག་ཟ། ཨ་ནི་སྐོར་ར་ཅིག་རྒྱབ། ཁྲོམ་སྐོར་ར་ཅིག་རྒྱབ། ད་ལྟ་རང་སླེབས་ཚར་ཡིན། ཨ་ནི་དབྱངས་སྒྲོན་ད་ལྟ་དེ་ནང་ལས་བྲིས་དང་བྲིས་བཞིན་པ་ཤག་དབྱངས་སྒྲོན་ནང་ལས་མང་ལོས། མང་པོ་མེད། ད་རིང་ང་ཚོ་སྤྱིར་བཏང་ཉིན་གུང་རྗེས་ལ་འགྲོ་ཡིན་པ། ཆུ་ཚོད་2་པ་ནས་ལྟད་མོ་རེད་དོ། ཞོགས་ཀས་ནས་ཏིས་ལྷོད་ལྷོད་འགྲོ་བསྡད་བྱས་ཡིན་པ། ཆུ་ཚོད་2་པ་ནས་ལྟད་མོ་ལྟ་འགྲོ། འོ་དེ་འདྲས་བྱས་ཡིན། ད་རིང་གནམ་གཤིས་ཡང་ཡག་པོ་ཐོན་སོང་། ཆར་པ་ཞེ་དྲག་བརྒྱབ་མ་སོང་། ཤེས་ཁ་སང་ཆར་པ་བབས་བབས་རེད། འོ་དེ་འདྲས་བྱས་རེད། ལགས་སོ། ད་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།